རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་སློབ་ཚན་ངོ་སྤྲོད་བྱེད་ཡ་དེ་ཚབ་རྩིས། ཐོག་མར་སློབ་ཚན་འདིའི་ནང་ལོགས་མར་མ་འགྲོ་སྔོན་ལ་ཁ་སང་སྔོན་མ་སློབ་ཚན་འགའ་ཅིག་བསྐྱར་སྦྱོང་ཞིག་བྱས་ན། ཨེགས་པི་རེ་ཤན་ལབ་ན་ང་ཚོ་ག་རེ་མཚོན་བྱེད་བྱས། འོ་དེ་ལ་མཚོན་བྱེད་དེའི་ནང་ལོགས་ལ་ཁོ་ལ་ཚན་པ་ག་ཚོད་འདུག་གཉིས་འདུག་བ། བྱས་ཙང་6x plus 4 ལབ་དེ་ཚན་པ་གཉིས་ཅན་བྱས། བཞི་དེ་ཁོ་ག་རེ་ལབ་ན་བཏགས་གྲངས་ཡང་ན་རྟེན་གྲངས་བྱས། དྲུག་དེ་བཏགས་བཞག་རྒྱུ་ཤུགས་ཀྱིས་སླེབས་རྒྱུ་བྱས། ཡི་གེ་འདི་ལ་རྒྱུ་གྲངས་ཝེ་རི་ཡེ་བལ། ང་ཚོ་གལ་ཆེ་ཤོས་ཡི་གེ་ཧ་མ་གོ་རྒྱུ་དེ་ཚད་དེ་རེད་བ། ཊརམ་སི་ནང་ལོགས་ནང་གསེས་ཁ་ཤས་དེ་ངོ་སྤྲོད་གནང་ཡ་ཡིན། ཐོག་མ་དེ་ལ་ཚན་པ་གཅིག་ཅན་ལ་ང་ཚོ་ཨིན་ཇིའི་ཐོག་ནས་ག་ལབ་ལབ་ན་མོ་ནོ་མི་ཡལ། མོ་ནོ་ལབ་ན་གཅིག་གོ་དགོས་རེད། ད་འདི་ལབ་དུས་ཙམ་པ་ང་ཚོ་ཚབ་རྩིས་ནང་ཚན་པ་གཅིག་ཡོད་པ་ལ་ང་ཚོས་ཚན་པ་གཅིག་ཅན་ལབ་ར། Algebraic expression with one term is called monomial. ད་དཔེ་མཚོན་འདྲ་དཔེར་བརྗོད་འདྲ་ཅིག་དཔེ་ཆ་བཞག་ན། དང་པོ་དེ་ལ་ཨང་ཀི་27ལབ་ནས་ཨང་ཀི་རྐྱང་པ་རེད་དོ། རྡོག་རྡོག་གཅིག x x square x x square དེ་གཉིས་གཅིག་པ་མ་རེད། ཁོ་གཉིས་ལོགས་ཀ་རེད། ག་ལབ་ན། ཁོ་ག་ལ་ལྟོ་གཅིག་ལ་སྟོབས་ཡོད་རེད། གཅིག་སྟོབས་ཡོད་མ་རེད། དེ་གཅིག་ལ་7y ལ་7 དང་y ར། minus 8m། དེ་འདྲའི་བྱས་ནས་དེ་གའི་ཚང་མ་ལོག་ལོག་གཅིག་གཅིག་གཅིག་སྡེ་ཚན་རྐྱང་པ་ཡོད་ཙང་ཨ་ནི་ཚན་པ་གཅིག་ཅན་ནང་ལ་མོ་ནོ་མི་ཡལ་སྡེ་ཚན་ནང་ཚུད་འགྲོ་གི་རེད། གྲངས་ཀ་གཅིག་པོ་ཡོད་ནའི་འགྲིག་གི་རེད། གྲངས་ཀ་དང་ཡི་གེ་རྟགས་དང་ཚིག་འདྲ་མ་འདྲ་ཁ་ཤས་མཉམ་དུ་ཡོད་ན་སྡེ་ཚན་གཅིག་བརྩི་ཤེས་རེད། གཉིས་པ་དེ། ཚན་པ་གཉིས་ཅན་ལབ་དུས་ཙམ་པ་ད་དཔེ་དུམ་བདེ་བོ་ཆགས་རེད། bi ལབ་ཡ་དེ་ར། bi ལབ་ན་བའི་ནོ་མི་ཡལ། བའི་སའི་ཀལ། བའིག་ལབ་ཡ་དེ་ཚོ་མང་ཆེ་འཁོར་ལོ་གཉིས་གཉིས་འདུག་ཨ། bi ལབ་ཡ་དེ་ཚན་རིག་དང་ཨང་རྩིས་ནང་ལོགས་ལ་གཉིས་ལ་གོ་དགོས་ཡོད་རེད། འོ་ཡ། ད་དཔེ་ཆ་ཚབ་རྩིས་ནང་ཚན་པ་གཉིས་ཡོད་པ་ར། Algebraic expression with two terms. དཔེ་མཚོན་ལ་ལྟ་ན་ཡག་པོ་གོ་ཚུལ། 27 སྡོམ་x ར། དེ་ལབ་དུས་ཙམ་པ་ཚན་པ་གཉིས་བྱས། x square minus 7 x 27 སྡོམ་x བྱས། x square minus 7y ལ་འདི་གའི་ཚང་མ་གཉིས་གཉིས་མཉམ་དུ་འདུག་ཨ། བྱས་ཙང་དེ་ཚན་པ་གཉིས་ཅན་བྱས། དེ་རྗེས་ལ་ཚན་པ་གསུམ་ཅན་བྱས། འོ་ཡ། ཚན་པ་གསུམ་ཅན་འདི་རེད་དོ། Algebraic expression with three terms. ད་འདི་ལབ་དུས་སྡེ་ཚན་ག་རེ་ཡོད་རེད་ལབ་ན། གསུམ་གསུམ་གསུམ་ཡོད་རེད། ད་2x plus y minus z འདི་གསུམ། a plus b minus c ལ་གསུམ་གསུམ་ཡོད་རྒྱུ་ལ་ཚན་པ་གསུམ་ཅན་ལབ་རེད། གཙང་མ་ཆགས་སོང་། ཚན་པ་གཅིག་ཡོད་ན་མོ་ནོ་མི་ཡལ། ཚན་པ་གཉིས་ཡོད་ན་བའི་ནོ་མི་ཡལ། ཚན་པ་གསུམ་ཡོད་ན་ཊྲའི་ནོ་མི་ཡལ་བྱས། ཊྲའི་ལབ་ན་གསུམ་ར། ཊ་རའི་ཨེང་གལ་ལབ་དུས་ཙམ་གསུམ་ཡོད་པ་མཚོན་གྱི་འདུག་དེ་རིང་གི་སློབ་ཚན་ངོ་སྤྲོད་གྲུབ་སོང་། ཐུགས་རྗེ་ཆེ།